ད་དེང་སང་ཚ་ལ། ཚ་ལ་ད་ཤི་ས་ད་དེའི་ནང་ན་བྲིས་བཞག་པ་དེ་ཡིན། ད་ལན་ཚྭ་ཟེར་མོ་དེ་ད་ལྟ་ངས་ཁྱེད་རྣམ་པ་ལ་ཞུ་རྒྱུ་དེ་རེད། ང་ཚོས་ཁ་ལག་ནང་བཏབ་ཡག་གི་ཚྭ། ས་ཆ་ག་ས་ག་ལ་དེ་ཚྭ་གཏེར་ནང་ལེན་རྒྱུ་ཡོད་པ་གི་དེའི་ཚྭ་དེ་ལན་ཚྭ། དེ་ནས་མཛེ་ཚྭ། མཛེ་ཚྭ་གི་མཚམས་དེ་ནས་ཡ་བ་ཆ་ར། ད་མཛེ་ཚྭ་དང་ཡ་བ་ཆ་ར་དེ་གཉིས་ངོ་བོ་གི་རྒྱུ་དེ་གཅིག་པ་ཡིན། དང་པོ་ས་ཡི་ནང་ནས་ཚུར་ཐོན་འོང་པ་དེ་མཛེ་ཚྭ་ཡིན་པ། དེ་ཧན་ཧྲུའེ་མང་ཤའོ་ཟེར་མི་དེ། དེ་ནས། དེ་མཁའ་རླུང་ནང་ལ་རིམ་གྱིས་ཁོ་རང་གི་དེ་སུའེ་ཧྥུན་དེ་འདྲ་ཡར་ནས་དེ་འདྲ་བྱས་འགྲོ་དུས་དེ་ནས་ག་འདྲས་ཀྱི་ཆགས་འགྲོ་ན་ཡང་སོབ་སོབ་ཀྱི་ཆགས་སོང་པ། དཀར་སོབ་སོབ་ཀྱི་ཆགས་སོང་པ་དེ་དེ་ནས་ཝུ་ཧྲུའེ་མང་ཤའོ་རེད་ཟེར། ད་ལྟ་ད་རྒྱ་གི་འདི་གཉིས་སྤྱིར་བཏང་ཡིན་ན་ངོ་བོ་གི་གྲུབ་ཆ་དེ་གཅིག་པ་ལ་བརྩི་འདུག་གོ་རེད། དེ་ནས་སྔ་མ་དེ། ཡ་བ་ཆ་ར་རྒས་པ་མཛེ་ཚྭ་ཡིན་གསུངས་འདུག་ད་ང་གི་ཟེར་ན། མཛེ་ཚྭ་རྒས་པ་ཡ་བ་ཆ་ར་རེད་ཤག་ཟེར། དེ་འདྲ་ཟེར་གི་ཡོད། དེ་ཟེར་དགོས་པའི་རྒས་པ་གཞོན་པ་གི་ཆ་རྐྱེན་དེ་སྔོན་ལ་ས་ཡི་ནང་ནས་དང་པོ་ཚུར་ཐོན་འོང་པ་དེ་གཞོན་པ་ཡིན་པ། དེ་ནས་མཁའ་རླུང་ནང་ལ་ཡལ་སོང་པ་དེ་རྒས་པ། དེ་འདྲའི་གོ་བ་ལེན་དགོས་མེད་འགྲོ་བསམ་བསམ་རེད། དེ་སྔ་མ་དེ་ཡ་བ་ཆ་ར་འོག་གདན་དུ་ཆགས་པ་དེ་མཛེ་ཚྭ་ཡིན་གསུངས་ན་དེ་འདྲ་གསུངས་འདུག་ད་དེ་གཉིས་མདོར་ན་རྒྱུ་གཅིག་པ་རེད་ཤག་དེ་རྣམ་པ་ཏོག་ཙམ་མི་འདྲ་བ་གི་དེ་ནས་ང་ཚོས་སྔོན་མ་དེ་མིང་དེ་གཉིས་སོ་སོར་བཏགས་ནས་ཚྭ་དེ་གཉིས་ཚྭ་རིགས་གཉིས་ལ་ངོས་འཛིན་གནང་བ་དེ་འདྲ་རེད། དེ་ནས་དེང་སང་བུལ་ཏོག་བུལ་ཏོག་དེ་ད་ཚང་མ་གི་དེ་ནས་མཁྱེན་གསལ་ལྟར་རེད། དེ་ནས་མི་ཤེས་སུ་ཞེ་པོ་མེད། ད་དེ་དུས་རྒྱུན་བུལ་ཏོག་གི་ནང་ལོགས་ལ་འབྱུང་བ་དང་དེ་ནས་བུལ་ཏོག་ཁ་ཤས་ལ་འབྱུང་བ་གི་ད་ལྟ་ང་ཚོ་ཟིན་བྲིས་དེ་སོགས་མང་པོ་རྒྱུད་འགྲེལ་དེ་སོགས་ལ་སོགས་པ་ན་དེ་ནས་སྨན་བུལ་དཀར་པོ་དེ་དགོས། ཚ་བུལ་རོ་ཁ་བ་དེ་མི་རུང་གསུངས་པ་བཅས་དེ་འདྲའི་ཅིག་མང་པོ་ཅིག་ཡོད། ད་འདི་གཉིས་ཀའི་རྒྱུ་མཚན་ཅིག་ཆི་རེད་དུ་བལྟ་འོང་དུས་ད་ལྟ་འདི་ལུའུ་ཅན་ཟེར་མི་ཅིག་ད་ལྟ་ཅན་ཧྭ་ཟེར་མི་དེ་དང་ལུའུ་ཅན་ཟེར་མི་དེ་གཉིས་ལ་ཏོག་ཙམ་ཁྱད་པར་ཡོད་མི་ཅིག་རེད་འདུག་འདི་ང་ཚོ་ལུའུ་ཅན་ཟེར་མི་དེ་སྤྱིར་བཏང་དེང་སང་ཐོན་རྒྱུ་དེ་ཉུང་ཉུང་རེད། དེ་ནས་ད་འདི་ཚ་བུལ་ཟེར་མི་དེ་ཁ་ཤས་ཀྱིས་དུག་བུལ་ཟེར། ཁ་ཤས་ཀྱིས་ཚ་བུལ་ཟེར། འོ་དེ་འདྲ་བྱས། ད་དེ་ལ་དུག་ཤེད་འདྲ་ཏོག་ཙམ་ཡོད་ཆེ་འདྲ་ཡིན་ན་དེ་ནས་དེ་ཉོ་ཚོང་བུལ་ཏོག་དེ་ད་ལྟ་ཀུང་ཁའི་གི་ཁོ་རང་ཉོ་ཚོང་བྱེད་ཆོག་པ་རེད་འདུག་ད་ལུའུ་ཅན་ཟེར་མི་དེ་ཡང་སྤྱིར་བཏང་ཉོ་ཚོང་བྱེད་ཆོག་གི་མ་རེད་ཟེར། འདི་ད་ལྟ་ལུའུ་ཟེར་མི་དེ་ཤ་དེ་ཚོ་བཙོ་དུས་ལུའུ་ཉོ་རུ་ཟེར་གི་འདུག་བ། འོ་དེ་འདྲའི་བཟོ་ཡ། ད་ལྟ་ལུའུ་ཚའེ་ཟེར་མི་དེ་བཟོ་ཚལ་གི་བྲོ་བ་དེ་ཚོ་ཅིག་ཞིམ་པོ་འདྲ་ཅིག་བཟོ་རྒྱུ་ད། དེ་འདྲའི་ལ་སོགས་པ་དེའི་ཚྭ་རིགས་དེ་ཡིན་གྱི་ད། ད་དེ་ནི་ཁོང་ཚོ་ལུའུ་ཚའེ་བཟོ་ས་ད་དེ་འདྲའི་ལ་སོགས་པ་ལ་ཅིག་བཙོང་ད་ཟེར་དུས་དེ་ཁོང་ཚོ་ཉོ་ཐུབ་གི་མ་རེད། བཙོང་ཆོག་གི་མ་རེད། ཁོང་ཚོ་བཟོ་རྒྱུ་དེ་དེ་ནི་ད་རེས་ད་ལུའུ་ཚའེ་བཟོ་ཆ་དེ་བཟོ་ས་དེ་ཕ་གི་ཡ་འཇོག་དེ་འདྲ་ཅིག་དེ་འདྲ་ཉོ་ཡ་ཡོད་རེད་མ་གཏོགས་ཚྭ་དེ་ཁ་ཐུག་ལ་དེ་འདྲ་ཉོ་ཆོག་གི་མ་རེད། བཙོང་ཆོག་གི་མ་རེད་ཟེར་དེ་འདྲ་ཟེར་གི། དེ་བྱས་དུས་དེ་འདྲའི་ཅིག་ཡོད་ས་རེད། འདི་རྗེས་མ་ཁྱེད་རྣམ་པ་ ལུགས་ཟེར་མི་དེ་ཅི་འདྲ་རེད་འདུག་ག་ལེ་ག་ལེ་ཅིག་གཟིགས་རོགས་གནང་། འདི་ཚོ་ང་རང་གི་ད་ངོས་འཛིན་འདྲ་པོ་རེད། རྩད་ཞེ་པོ་མ་ཆོད་མི་དེ་འདྲ་ཅིག་ད་འདི་བྱང་གི་ད་ལྟ་མཚོ་ད་རེས་གསེར་གྱི་འབུ་གི་སྒོ་ང་ཡོད་ས་དེའི་མཚོ་དེ་ནང་དུ་སོ་ལ་ད་དེ་ལུག་དེ་ཡོད་མ་རེད་འདུག་དེ་ཡོད་འོང་དུས་ད་རེས་འབུ་དེ་ལ་ལུག་ཁྲོང་ཟེར་དགོས་པའི་རྒྱུ་མཚན་ཡང་དེ་རེད་འདུག་ལུག་ཁྲོང་ལན་ཟེར། ད་རེས་གསེར་གྱི་བྱེ་མ་གཅིག་ལ་ལུག་ཁྲོང་ལན་ཟེར་མི་ཅིག་ཡོད་ཟེར་མི་དེ་ལུག་དེ་ཁོ་ཚོ་འབྲེལ་བ་ཡོད་པ་དེ་འདྲ་རེད་དེ་ཤག་དེ་སྤྱིར་བཏང་ང་ཚོ་བོད་ཐོག་ད་ལྟ་ཚོང་ལ་ཡོང་པ་དང་སྨན་རྫས་ནང་ལ་ཉོ་ཡ་ཡོད་པ་མང་ཕལ་ཆེར་དེ་ད་སྨན་བུ་དེ་རང་ཡོང་གི་རེད། འོ་དེ་བོད་ཐོག་ལ་སྤྱིར་བཏང་ངོས་འཛིན་མི་འདྲ་བ་ཟེར་དགོས་མ་ནི་ད་དེ་མི་ཤེས་ས་ཟེར་ཞེ་པོ་ཅིག་མེད། དེ་ནས་ད་ཚོར་ཟེར་མི་དེ་ད་བེ་ཧྥན་ཟེར་མི་འདི་ཚང་མ་གི་ད་ལྟ་ཤེས་གི་རེད། དེ་ནས་ཆུ་ཉོག་འཇོག་དེ་ཚོ་གྲོང་ས་བྱེད་རྒྱུ་དེ་དཀར་པོ་ཤེལ་དཀར་ར་འདྲ་བ་ཅིག་བཙོང་རྒྱུ་ཡོད་པ་དེ་རེད། འདི་ད་ལྟ། རི་ཚའི་བཙོང་ས་གི་ཙོ་ལེའོ་དེ་འདྲ་འདྲ་མི་འདྲ་བཙོང་ས་ན་ཉོ་ཡ་ཡོད་རེད། བེ་ཧྥན་དེ། དེ་ནས་དེ་མིན་པ་ཡ་ཆེ་སྨན་ཉོ་ས་ལ་ཉོ་རྒྱུ་ཡོད་ཡོད་ག་ད་འདི་བྱེད་ཡོང་དུས་ཁོང་ཚོས་ཚའི་བཙོང་ས་དེ་ཙོ་ལེའོ་བཙོང་ས་དེ་ཚོ་ལ་སྐད་ཆ་དྲི། ཁྱོད་ཚོས་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་ཡུག་ཐེའོ་བཟོ་ས་རེད། ང་ཚོ་ཡུག་ཐེའོ་ཟེར་དེ་ཞོགས་ཀ་ཟ་ཡ་ཡོད་ཨ། དེ་བཟོ་དུས་དེའི་ནང་ལ་བཏང་དགོས་ཀྱི་རེད་ཟེར། ད་སི་ཕིན་གྱི་ཡང་དོ་དམ་བྱེད་ས་ནི་དེ་ཚོ་ཞེ་པོ་བཏང་མི་ཆོག་ཟེར་མི་དེ་འདྲ་ཡོད་ས་རེད། དེ་ཡིན་ན་དེ་གྲོ་དེ་སོབ་སོབ་ཆགས་ས་འདྲ་ཡིན་ཅི་འདྲ་ཡིན་འོ་ན་ད་ཁོ་དེ་ཁོ་ཚོའི་ས་ལ་གང་ལྟར་བཙོང་ཡ་ཡོད་རེད། དེ་ད་ཚོར་དེ། དེ་འདྲ་ཡོང་གི། དེ་ནས་ནང་ཚོར་སེ་ཚོར། ནང་ཚོར་སེ་ཚོར་གཉིས་དེ་ན་མིང་མཉམ་དུ་བྲིས་བཞག་པའི་རྒྱུ་མཚན་དེ་ཅི་ཡིན་ཟེར་ན། ད་ང་ཚོ་ད་ལྟ་ནང་ཚོར་དང་སེ་ཚོར་གཉིས་སོང་ནས་ཚོར་རིགས་གཉིས་སོང་གི་རེད། འདི་ངོ་བོ་གི་ཐོག་ནས་ཁོ་རང་རྒྱུ་དེ་གཅིག་པ་རེད་དེ་ཤག་ཁོ་རང་ཆགས་ས་གི་ས་གི་གནས་ཚུལ་དང་། དེ་ནས་ཁོ་རང་ལ་འདྲེས་པའི་གི་རྫས་གཞན་གི་ཁ་དོག་འགྱུར་བའི་དབང་གིས་སེ་ཚོར་དང་ནང་ཚོར་གཉིས་ལ་དེ་འདྲ་འགྱུར་འགྲོ་གི་འདུག་སེ་ཚོར་ནང་ཚོར་ལ་འགྱུར་དགོས་ན་དེ་ནི་དཔེར་ན་སྙ་ལོ་དང་བྲ་བོ་ཨ་རུ་ར་དེ་སོགས་ཀྱི་སྐོགས་པ་དེ་སོགས་ཕྲན་བུ་ཅིག་འདེབས་རྒྱུ་ཡིན་ན་དེ་ནི་ཕྱེ་མ་སེ་ཚོར་དེ་ལམ་སང་ནང་ཚོར་ལ་འགྱུར་འགྲོ་གི་རེད། ཚོར་ནག་པོ་ལ། ཨ་ནི་ནང་ཚོར་དེ་ཚོ་ཆུ་ཡི་ནང་ལ་བསྒྲོངས་ནས་ས་སྙིགས་དེ་ཚོ་ཕར་བཏོན་ནས་ཚུར་ཆགས་རྒྱུ་གཅིག་བྱས་ན་ཡང་སེ་ཚོར་ལ་འགྱུར་འགྲོ་གི་རེད། དེ་གཉིས་ངོ་བོ་གཅིག་པ་རེད་དེ་ཤག་འདི་རྗེས་མ་ཁྱེད་རྣམ་པ་ལག་ལེན་བྱེད་པའི་གི་སྐབས་སུ་ལ་དེ་ནི་ད་སེ་ཚོར་རྙེད་སོང་ནང་ཚོར་རྙེད་མ་སོང་ད་ག་འདྲ་དགོས་གི་རེད་ཟེར་ཧ་ལས་ལས་བྱེད་དགོས་གི་མི་འདུག་ཟེར། འོ་ད་ནང་ཚོར་འདུག་ད་ནི་སེ་ཚོར་རྙེད་གི་མི་འདུག་ཟེར། དེ་འདྲ་དཀའ་ལས་ཞེ་པོ་བྱེད་དགོས་གི་མ་རེད་ཟེར། མ་གཞི་ད་ལྟ་གཉིས་ཀ་ཉོ་ཡ་ཡོད་པ་དེ་འདྲ་རེད་འདུག་གལ་ཏེ་མ་རྙེད་ན་ཁོ་རང་གཉིས་ཀྱི་བྱེད་ལས་དང་ནུས་པ་དང་ངོ་བོ་དེ་ཚོ་གཅིག་པ་རེད་དེ་ཤག་ཟེར། དེ་གི་ངའི་སྐད་ཆ་དེ་དེ་ན་གསལ་པོ་ཅི་འདྲ་ཐོས་ས་མ་རེད་དེ། ད་ཁྱེད་རྣམ་པར་ཕར་ཞུ་ཡོད་དུས་དེ་ནི་ཡིད་ལ་དེ་འདྲ་འཇགས་ཆོག་གི། དེང་སང་པིག་པིན། པིག་པིན་དེ་ཡང་ད་ཚོས་རིགས་ཁ་དོག་ལྗང་གུ་ཅན་དེ། ད་རྒྱ་སྐད་ལ་དེ་ནས་ཧྭ་ཤུ་གི་མིང་ཕྲེང་དེ་ལུའུ་སུན་ཐུང་རེད་ཤག་རྒྱ་སྐད་ཀྱི་ཏང་ཧྭན་ཟེར་གི། དེ་ཚོས་རིགས་ཀྱི་རྒྱུ་ཁ་དོག་སྔོ་ལྗང་སིལ་སིལ་དེ་འདྲ་ཅིག་ཡོད། ལྕགས་གཙང་མར་ཕྱིས་པ་ལ་བྱུགས་པའི་ཟངས་ཀྱི་མདོག་ལྟ་བུར་འགྱུར་བ། ད་དེ་ནི་ལ་ཐོག་ཁྲ་ནང་ལོགས་ལ་བུག་པའི་ནང་ལོགས་ལ་དེ་ནི་ལྕགས་ཀྱི་ཅ་ལག་དེ་ཚོ་འཕྲད་པ་ཡིན་ན་ལྕགས་དེ་ཟངས་ནང་བཞིན་དམར་པོ་ཅིག་ལ་འགྱུར་འགྲོ་གི་རེད། སླ་ང་འདྲ་དེ་འདྲའི་ནང་ལ་སྦང་རྒྱུ་ཡིན་ན་དེ་ནི་སླ་ངའི་ནང་དེ་ཟངས་ནང་བཞིན་ཅིག་འགྱུར་འགྲོ་གི་རེད། ཨ་ནི་ལྕགས་ཀྱི་ཐུར་མ་དེ་ཚོ་ལྕགས་སྐྱོགས་དེ་ཚོ་གི་དཀྲོག་དེ་བྱས་དུས་ཡུ་བ་དེ་ཚོ་རྦད་དེ་ཟངས་ནང་བཞིན་ལ་འགྱུར་འགྲོ་གི་རེད། དེ་ནི་ལྕགས་ལེབ་ལྕགས་ལེབ་ལེབ་དེ་འདྲའི་སྒང་ལ་ཁོ་བྱུགས་ནས་བཞག་ཡོད་དུས་ཟངས་ངོ་མ་རེད་བསམ་བསམ་ཅིག་བཟོ་འགྲོ་གི་རེད། ད་ནི་དྲི་མ་ནི་ཟངས་ཀྱི་དྲི་མ་རང་ཁ་གི་རེད། ད་དེའི་ནང་ལོགས་ལ་ད་ལྟ་གྲུབ་ཆ་དེ་ཚོ་ད་ནི་ལིའུ་སང་ཐུང་ཟེར་ཡོང་དུས་ད་ཟངས་ཀྱི་གྲུབ་ཆ་དེ་ཡོད་འདུག་མོ་དེ་འདྲ་རེད་འདུག་འོ་དེ་བྱས་ད་བ་ཚྭ་ཟེར་མི་དེ་ཟངས་ཟེར་མི་དེ་ད་ཚྭ་དེ་འདྲ་རྒྱག་རྒྱག་བྱས། དེང་སང་ཐང་ཚྭ། དེང་སང་ཟེ་ཚྭ། ཟེ་ཚྭ་དེ་ད་ཧོ་ཤའུ་ཟེར་དེ། ད་ལྟ་ཚང་མས་མཁྱེན་གསལ་ལྟར་རེད། ད་འདི་ལ་ཡིན་མིན་ཚོད་ལྟ་བྱེད་དུས། ཆུ་ཁོལ་གྱི་ནང་ལ་སྦྱངས་ནས་དེ་ནས་གྲང་རྗེས། ཆུ་ཡི་ཁ་ལ་དེ་ནས་འཁྱག་ཟོམ་ལྟར་ཟེར་ན་འདྲ། ཤེལ་ཁབ་ལྟར་ཟེར་ན་འདྲ། དེ་འདྲ་ཅིག་ཆགས་འོང་པ། དེ་འདྲ་ཅིག་སོ་མེར་བསྲེགས་ན་འཕྲལ་དུ་མེ་དུད་སྔོན་པོ་དང་། སུ་དྲག་ཅེས་འབར་གས་འབྱུང་བ། སོལ་བའི་མེ་ལ་བསྲེགས་ན་དེ་ནི་ཁོ་རང་ལམ་སང་དེ་ནི་དུད་པ་དང་བཅས། ད་ང་ཚོས་སྔོན་མ་ཚ་ཚ་འཕྲོ་བ་གསུངས་འདུག་ད་འབར་གས་བྱེད་པ། ད་ལྟ་རྒྱ་སྐད་ཡིན་ན་爆炸ཟེར། ཆེ་ཆུང་མ་གཏོགས་དེ་ནི་ཁོ་རང་ཕ་ཕ་ཟེར་འཐོར་འགྲོ་གི་རེད། ད་འདི་སོལ་བའི་མེ་ལ་བསྲེག་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། ད་ང་ཚོ་དེང་ལུགས་ཀྱི་ལོ་ཕན་ཁ་ལ་བསྲེགས་ན་དེ་ནི་དེ་འབར་གས་བྱེད་རྒྱུ་ནུས་པ་ཡོད་མི་འདུག་ལྕགས་སྲེག་དང་དེ་འདྲའི་ཁ་ལ་བསྲེགས་ན་དེ་ནི་མར་ཁུ་ནང་བཞིན་ཤོར་འགྲོ་གི། དེང་ལུགས་ཁ་ལ་བསྲེགས་ན་དེ་ནི་མར་ཁུ་ནང་བཞིན་ཤོར་འགྲོ་གི་འདུག་དེ་ནི་ཁོ་རང་འབར་གས་བྱེད་ཀྱི་མི་འདུག་ད་དེའི་སྔོན་ནས་ང་ཚོ་དེ་སློབ་ཕྲུག་ལ་དེ་གཅིག་ཕར་ངོས་འཛིན་ཁྲིད་དེ་འདྲ་བྱས་དུས་ད་ཟེ་ཚྭ་དེ་གི་མེ་ལ་བཏབ་ད་ཁོ་རང་འབར་གས་ཡོད་རེད་ཟེར། ང་ཚོ་བང་ཁུང་ཟེར་ལ་ཀློག་ཐབས་རེད་བ། ཨ་ནི་དེའི་ཁ་ལ་བཏབ་དེ་ཡང་མར་ཁུ་ནང་བཞིན་ཤོར་འགྲོ་ལས་མི་ཁྱོན་ནས་འབར་གས་བྱེད་ཀྱི་མི་འདུག་ཡ། ད་དེང་སང་ཟེ་ཚྭ་དེ་ལ་ཡང་ག་འདྲས་བྱས་ནོ་ན་ད་འབར་གས་བྱེད་རྒྱུ་མེད་པ་བཟོས་ཡ། ཟེ་ཚྭ་ནི་ཟེ་ཚྭ་ངོ་མ་རེད་ཟེར་ཏེ། ད་ནི་ཆུ་ཡི་ནང་ལ་བཏབ། ཆུ་ཡི་ནང་ལ་བཏབ་དུས་ཞུ་ཡ་མི་འདུག་ད་ཟེ་ཚྭ་ཆུ་ཡི་ནང་ན་འཇོག་གི་རེད། ད་འདི་ཞུ་གི་མི་འདུག་ཟེར། ད་ནི་ད་ཆུ་དེ་དེང་ལུགས་ཁ་ལ་ཡར་ཚ་པོ་བྱས་ཡོང་དུས་དེ་ནི་ཁོ་ལམ་སང་ཞུ་འགྲོ་གི། ད་དེ་ལ་ཡིན་གཅིག་མིན་གཅིག་ཆུ་དེ་ལ་温度དེ་དགོས་ཀྱི་འདུག་འདི་མ་ཁྱེད་རྣམ་པ་ཚོད་ལྟ་བྱས་ཏེ། ཆུ་གྲང་མོ་ནང་ལ་ཟེ་ཚྭ་དེ་འཇོག་གི་མི་འདུག་ཁོ་ལ་སྣུམ་ཟེར་ཡོད་ལེ་མ་རེད་དེ་མར་དང་གཅིག་པ་རེད་འདུག་དྲོད་ཚད་མེད་ན་དེ་ནི་ཁོ་ཞུ་གི་མི་འདུག་ད་དེ་ཆུ་ཚ་པོ་ནང་ལ་ཞུ་སོང་པ་དེ་གྲང་ནས་བཞག་བཞག་དུས་དེ་ནི་ཆུའི་ཁ་ལ་དེ་ནི་འཁྱག་ཟོམ་ལྟར་ཡར་ཆགས་འོང་རེད། འོ་དེ་ཆགས་གི་འདུག་ད་དེ་མར་ཁུ་ནང་བཞིན་ཞུ་འགྲོ་ཤོར་དུས་ད་དེ་ཟེ་ཚྭ་སྔོན་མ་དེ་མ་འདྲ་བ་ཅིག་འདུག་བསམ་བསམ་ཅིག་དེ་འདྲའི་ལྷག་སོང་དུས། རྗེས་མ་ང་ཚོ་དེ་དེ་གི་སྒོ་ར་ནང་ལ་དེ་ཅིག་ད་ཡང་ལྕགས་ཁམ་དུ་སོ་ས་ཐར་སེ་གི་ལས་ཆེ་ཆེ་ཡོང་ན་ཡང་ཟེ་ཚྭ་ཁེ་ཡོང་རུ། ཨ་ནི་ད་རེས་ལྕགས་ཐབ་ཚ་པོ་དེ་འདྲ་ག་ལ་བཏབ་དུས་མར་ཁུ་ནང་བཞིན་ཞུ་འགྲོ་བ་གཅིག་པ་རེད། འབར་གས་བྱེད་ཀྱི་མི་འདུག་ད་ལྕགས་ཐབ་ཀྱི་འོག་ལ་མེ་བཅུག་བཞག་པ་དེ་གི་ཤིང་བཅུག་ཡོད་རེད་བ། ད་དེའི་སོལ་བ་སྒང་དེ་ན་བཏབ་ཚར་དུས་ད་ནི་ལམ་སང་ཟེ་ཚྭ་དེ་ད་ནི་ཕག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 ་འབར་གི་འདུག་ད་ཁྱད་མཚར་དེ་ནི་དེ་ཆེ་འདྲ་ཡིན་ན་ད་གཉིས་ཀ་མེ་ནི་མེ་རེད་བ་ཡ། ད་ག་ཆེ་ག་རེ་ཡིན་ན་ཟེར་དུས་དེ་ཁོང་ཚོ་化学实验དེ་ཚོ་ལ་ཟེར་དུས་ད་དེ་ཐང་གི་ཁྲིན་ཧོན་དེ་ཡོད་དགོས་རེད། ཟེ་ཚྭ་ལ་ཐང་བརྗེ་པོ་མ་བརྗེས་ན་爆炸能力ཡོད་མ་རེད་ཟེར། ཐང་ཟེར་མི་དེ་སོལ་བ་གི་ནང་ལོགས་ལ་འདུག་ག་འོ་དེ་འདྲས་ཀྱི་ད་ལྟ་འདིའི་ནང་ལ་སོ་མེར་ཟེར་དགོས་པའི་རྒྱུ་མཚན་དེ་དེ་འདྲས་རེད་འདུག་རྗེས་མ་ཁྱེད་རྣམ་པ་ དེ་ཚོ་ཅིག་ཚོད་ལྟ་འདྲ་བྱས་རྩེད་མོ་རྩེ་དེ་འདྲ་བྱས་དུས། ང་རང་ལ་བྱུང་བའི་གི་ཉམས་མྱོང་དེ་ཚོ་ད་ཕར་ཞུ་ཞུ་རྒྱུ་ན་དེ་ལམ་སང་ཤེས་འགྲོ་ར། ང་རང་ལ་དེ་འདྲའི་ཅིག་ཤེས་ཀྱི་ཡོད་བསམ་བསམ་བྱས་དུས་ཡང་དེ་མ་བྱུང་བ་དེ་འདྲ་མང་པོ་ཡོང་གི། འོ་དེ་སོགས་ལ་ཆ་རྐྱེན་དེ་འདྲ་ཡོང་དགོས་ཀྱི་འདུག་དེ་ནས་ཡིན་གཅིག་མིན་གཅིག་ད་སོལ་བའི་མེ། ད་ལྟ་ང་ཚོ་ད་མེ་དངོས་དེ་འདྲ་ཟེར་དགོས་མ་ནི། ད་ལྕི་བའི་མེ་ལ་སྔོན་མ་མཆེད་ཀྱི་རེད་བསམ་བསམ་ཡོད། དེ་ནས་སོལ་བའི་མེ་ལ་དེ་ནས་ངེས་པར་དུ་མཆེད་ཀྱི། ད་དེ་བསམ་བློ་བཏང་འོང་དུས་དེ་ནས་སྔོན་མ་ད་བོད་པ་གི་དེ་ནས་ད་བོད་ཟླ་གི་མེ་མདའ་གི་མེ་རྫས་འབར་རྫས་དེ་བཟོ་དུས། དེ་ནས་སོལ་བ་དང་མུ་ཟི་དང་བསྲེ་ཚྭ་གསུམ་བསྲེ་དགོས་ཧོ་རེད། ད་དེ་སོལ་བ་དེ་བསྲེ་དགོས་པའི་རྒྱུ་མཚན་དེ་ཅི་རེད་འདུག་ཟེར་ན། ད་ནི་བསྲེ་ཚྭ་དེ་འབར་གས་ཀྱི་ནུས་པ་ཐོན་བྱེད་དེ་སོལ་བ་དེ་རེད་འདུག་སོལ་བ་མེད་ན་དེ་ནི་དེ་བསྲེ་ཚྭ་ལ་འབར་གས་བྱེད་པའི་གི་ནུས་པ་དེ་མི་འདུག་དེ་བྱེད་དུས་ད་ལྟ་ང་ཚོ་ག་རེ་ཟེར། ཐར་སྲེག་བཟོ་བའི་སྐབས་སུ་ལ་དེ་ནས་བསྲེ་ཚྭ་གི་འབར་གས་བྱེད་ཡོང་གི་རེད་ཟེར་ཞེ་པོ་སྐྲག་འདུག་དགོས་པ་དེ། སྲེག་སྣོད་ཀྱི་ནང་ལ་སོལ་ཕྱེ་མ་བླུགས་ན་སྤྱིར་བཏང་ཞེ་པོ་སྐྲག་དགོས་མི་འདུག་ད་ཁོ་རང་ཅ་ལག་གཞན་དག་དེ་འདྲ་ཅིག་སྲེག་རྫས་ཀྱི་རྫས་རོ་དང་དེ་འདྲ་ལ་སོགས་པ་ན་སོལ་བ་གི་གྲུབ་ཆ་ཏོག་ཙམ་ཡོད་ན་ཁོ་རང་སུ་དྲག་དྲག་སོང་བ་དེ་ཙམ་མ་གཏོགས་དེ་ནས་འབར་རྫས་བྱེད་པའི་གི་སྟོབས་ཤུགས་དེ་མེད་པ་ཆགས་འགྲོ། ད་སོལ་ཕྱེ་དང་དེ་ནས་དེ་བསྲེ་ཚྭ་གཉིས་མཉམ་པོ་བསྲེས་ན་དེ་ནས་ཁོ་རང་འབར་རྫས་ཀྱི་ནུས་པ་དེ་ཆེ་རུ་འགྲོ་བ་དེ་འདྲ་རེད་འདུག་འོ་དེ་ཚོ་ཙག་གེ་ཙག་གེ་དེ་ཚོ་ད་ངས་ཁྱེད་རྣམ་པ་ལ་དྲན་ཚད་ཞུ་དགོས་པ་དེ་འདྲ་རེད། འོ་དེང་སང་ར་ཚ། ར་ཚ་དེ་ད་ར་ཅོ་དང་དེ་ནས་ཚབ་བྱེད་དེ་འདྲ་སྦྱར་ནས་བཟོས་བཞག་པ་དེ་རེད། ད་དེ་བཟོ་མི་ཤེས་ས་ཆེ་སྣེ་གཅིག་ཡོད་མ་རེད། འདིའི་ནང་དུ་ན་བཟོ་ཐབས་དེ་ཚོ་བྲིས་ཀྱི་ཡོད། ད་ར་ཚ་དེ་བཟོ་དུས་འདི་ཡིན་གཅིག་མིན་གཅིག་ཚད་གཞི་དེ་དེ་ནས་འབོར་ཚད་ཤོར་ཚད་དེ་ལ་འཇལ་དགོས་ཀྱི་འདུག་མི་ཚོ་ལྗིད་ཚད་ལ་བཅག་རྒྱུ་ཡོད་མ་རེད། ལྗིད་ཚད་ལ་བཅག་བཞག་ན་དེ་ནས་ར་ཅོ་དེ་ཉུང་ཉུང་ཅིག་ལས་འགྲོ་གི་མ་རེད། དེ་ནས་མི་ཤེས་ཏེ། ཚྭ་དེ་ཉུང་ཉུང་ཅིག་ལས་འགྲོ་གི་མ་རེད། ར་ཅོ་མང་པོ་ཆགས་འགྲོ་གི་རེད། དེ་ནས་ར་ཚ་གྲུབ་ཐུབ་གི་མ་རེད། ད་ཚྭ་དེ་མང་དགོས་གི་རེད། ཚྭ་དེ་མང་དགོས་ན་དེ་ནས་དེ་ལ་བཅག་དགོས་གི། འོ་འཇལ་དགོས་གི་འདུག་འདི་ཚྭ་དེ་ལྗིད་ཁོག་ཆེན་པོ་རེད། ར་ཅོ་བསྲེགས་བཞག་པ་གི་གཞོབ་དེ་ལ་ཤིན་ཏུ་ཡང་པོ་རེད། དེ་ནས་ཁོ་རང་ཉིད་རྒྱ་མ་ལ་བཅག་དགོས་ན་དེ་ནས་ད་མང་ཉུང་གི་དེ་རྦད་དེ་མགོ་མཇུག་ལོག་འགྲོ་གི་རེད། ར་ཅོ་གི་ལྗིད་ཚད་དེ་ར་ཅོ་བསྲེགས་བཞག་པ་གི་གཞོབ་ཆས་དེ་ཡང་པོ་ཡང་པོ་རེད་བ། ཨ་ནི་ཚྭ་གི་ལྗིད་ཚད་དེ་ལྗིད་པོ་རེད་བ། དེ་བྱས་དུས་ད་ད་རེས་དེའི་ནང་ལ་ཚད་གཞི་དེ་ག་རེ་སོང་ངོ་ཟེར་ན་ར་ཡི་བུན་དགོས་སོང་ངོ་རེད། བུན་ཟེར་མི་དེ་དེ་ནི་སྤྱིར་བཏང་བྱས་ན་ད་དེ་རེད། ཡིད་པའི་ཡིད། ཡིད་པའི་ཡིད་བརྟན་འོས་ཟེར་མི་དེ་གི་བསྡུར་ཚད་དེ་རེད། འདི་བྱས་ཡོང་དུས་དེ་ནི་རྒྱ་མ་ལ་བཅག་དགོས་ན་དེ་ནི་ད་ཚྭ་དེ་ཉུང་ཉུང་མི་ཚོ་འགྲོ་གི་མ་རེད། དེ་ནི་ཚྭ་དེ་མང་པོ་ཅིག་གཏོང་དགོས་ན་དེ་ནི་ཚད་གཞི་དེ་གཏན་འཁེལ་བྱེད་ཀྱི་ཡོད་རེད། ར་ཡི་བུན་གྱི་ཚྭ་གཏོང་དགོས་གསུངས་བཞག་པ་དེ། དེ་བྱས་ཡོང་དུས་དེ་ནི་ད་ངས་དེ་ནི་སུམ་ལོག་ཅིག་བཏང་བཞག་དགོས་ཟེར་ན། དེ་ནི་དཔེ་ཆ་ནང་ལ་གསུངས་བཞག་པ་དེ་ལ་མཐུན་ཐུབ་ཀྱི་མ་རེད། དེ་བྱས་དུས་དེ་ནི་འཇལ་ཡོད་ཀྱི་ན་ཚྭ་མང་ས་འགྲོ་དགོས་རེད། ར་ཅོ་དེ་ཉུང་རུ་འགྲོ་དགོས་རེད། འོ་དེ་འདྲ་བྱེད་རྒྱུ་ཅིག་འདུག་མི་ཚེ་ད་དེ་ཡིན་གཅིག་མིན་གཅིག་མདོར་ན་འདི་ཤོར་ཚད་དེ་ལ་འཇལ་ཡོད་ཀྱི་ན་དེ་ཏག་ཏག་རེད། དེ་ངས་ཕལ་ཆེར་བྲིས་ཡོད་ཀྱི་རེད། སྦྱར་ཚད་འདི་ངེས་པར་དུ་འབོར་ཚད་ལ་འཇལ་དགོས་པ་ལས་ལྗིད་ཚད་ལ་འདེགས་མི་རུང་བ་གནད་ཡིན་ནོ། འོ་དེ་རེད། ད་དེང་སང་ཐལ་ཚྭ། ཐལ་ཚ་ཟེར་མི་དེ་དེ་ནི་ད་བཟོ་ཐབས་ཤིན་ཏུ་བདེ་པོ་རེད། རྒྱུ་དེ་ནི་འབྱུང་ཁུངས་ཟེར་དགོས་མ་ནི་ཁྲིམས་དཔོན་ཤིན་ཏུ་དམའ་པོ། ད་ག་ས་དེ་ནི་ད་ཐལ་བ་གི་རིགས་སུ་གྱུར་པ་ཐམས་ཅད་ལ་ཐལ་ཚ་དེ་བཟོ་ཐུབ་གི། ད་དེའི་ནང་ལ་སྲུང་པ་དེ་ཚོ་དེ་ནི་ཤིང་ས་ཤིང་དང་ཚེར་མ་ཅན་དེ་འདྲ་སྒོ་སྲུང་བཞག་པ་དེ་འདྲ་འདུག། དེ་ཡིན་ན་ཐལ་བ་ཐམས་ཅད་ལ་དེ་ནི་ཐལ་ཚ་དེ་འབབ་ཐུབ་གི་འདུག། དེའི་ཐལ་ཚ་དེ་དེ་ནི་ད་རྒྱུ་དེ་དེ་རེད་འདུག། འདག་རྫས་རེད་འདུག། ད་ཁོ་རང་ལག་ལེན་བྱས་ཐལ་ཚ་གི་ཁུ་བ་ནང་དུ་ཚུར་ལ་ལག་པ་བསུབ་དེ་འདྲ་བྱས་ཏེ་ལག་པ་རྦད་དེ་ད་ནི་ང་ཚོ་འདག་རྫས་བརྒྱབ་བསྡད་པ་ནང་བཞིན་རེད། ད་ནི་ད་དེ་སྔོན་ནས་ང་ཚོ་སྨན་པ་ཁ་ཤས་ཀྱིས་དེ་གི་རྒྱུ་མཚན་དེ་ཧ་གོ་ནས་ད་ཐལ་ཚ་དེ་རྦད་དེ་མར་དང་འོ་མ་དང་དེ་འདྲ་ལ་སྦྱར་ནས་ཤང་ཙའོ་དང་དེ་འདྲ་ཧུའེ་ཙའོ་ཟེར་དགོས་མ་ནི་དེ་འདྲ་ཁྲུས་རྫས་བཟོས་དེ་འདྲ་བྱས་དུས་ཡག་པོ་ཡོང་གི་འདུག་ཟེར། དེ་འདྲ་ཅིག་རེད་ཤག། ད་ཡུན་ནན་དུ་སོང་ནས་རྦད་དེ་དེ་བྱེད་ཀྱི་འདུག། ད་ལྟ་ང་ཚོ་ཁོང་ཚོས་ཐུག་པ་བཟོ་དུས་དེའི་ནང་ལ་རྒྱབ་ཡ་རེད་ཟེར། ཐལ་ཚ་དེ། ཐལ་ཚ་ཅིག་བཟོ་དགོས་ཀྱི་ཡོད་ཟེར། ཐལ་ཚ་ད་བཟོ་སླ་པོ་རེད། ཁྱོད་ཚོ་ཐལ་བ་དེ་འདྲ་ཁྱེར་ཤོག་དང་ངས་བཟོ་ཆོག་ཟེར་དེ་བྱས་པས། དེ་ག་འདྲས་ཅིག་བཟོ་དགོས་ཀྱི་རེད་ཟེར། ཨ་ནི་ཐལ་བ་དེ་འདྲས་ཅིག་བླུགས། ད་དེའི་ཁ་ལ་ཆུ་ཐིགས་བཅུག། ཨ་ནི་ཞབས་ནས་དེའི་ཞབས་ཐལ་ཁུ་དེ་བཟོས། དེ་གི་དྭངས་མ་དེ་དེ་ནས་ཁེངས་འདྲ་བྱས་དེ་བྱེད་དགོས་ཟེར། དེ་ད་ང་ཚོས་བྱེད་འདུག་གི་རེད་ཟེར། དེ་ཁྱོད་ཚོས་བྱེད་ཆེ་རེད་ཟེར་ལེ། ཁོ་ཚོས་གྲོ་བཟོ་ས་ཐུག་པ་བཟོ་ས་ལ་ད་དེ་དགོས་རེད་ཟེར། དེ་ཁྱོད་ཚོས་མ་ཡིན་ཆེ་ཟེར་ཟེར། དེ་ཁོ་བཟོ་རེད་ཟེར། དེ་ཁོ། དེ་ཁོ་ཡིན་ན་ཐལ་ཁོ་ཡིན་ན་ཅིག་བཟོ་བ་ཟེར། ཡུན་ནན་ནས། ཨོ་དེ་ཡིན་ན་ད་ལྟ་ང་ཚོས་བཟོ་ཤེས་ཟེར། ཨོ་དེ་འདྲ་རེད་ཤག། ཡུན་ནན་དེ་ན་སླེབས་ཚར་དུས་ཕྱིར་ཁེངས་འདྲ་དེ་འབྲས་བུ་ལ་དུག་མེད་པ་གཅིག་ཤེས་སོང་། ཁོང་ཚོས་རྦད་དེ་ཇ་བཟོ་ས། ཇ་དཀྲུག་ས་གི་ད་ང་ཚོའི་མར་གི་ཚབ་དེ་རེད་འདུག། ཁོང་ཚོས་དེ་དང་པོ་སྐད་ཆ་ལྷོད་མི་ཐུབ་དུས་དེ་སྐད་ཆ་ལྷོད་ཕར་ཐུབ་ཚར་དུས་རྦད་དེ་དེ་འདྲ་ཡོང་གི། ད་ཐལ་ཚ་དེ་ད་ཁོང་ཚོས་དེ་བྱས། ད་ད་ལྟ་ང་ཚོའི་འདི་བོད་ཐུག་ཟེར་མི་ཅིག་ཟ་ཡ་ཡོད་བ། ད་བོད་ཐུག་དེ་རེད་རྒྱུ་དེ། ད་ལྟ་ང་ཚོ་རྒྱ་ཐུག་བོད་ཐུག་ཟེར་དེ་འདྲ་ཟེར་འདུག་ལ། དངོས་གནས་ཡིན་ན་བོད་ཐུག་ཟེར་དེ་གི་བོད་ཐུག་གི་བཟོ་ནས་བོད་ཐུག་ཟེར་གི་ཡོད་ཟེར་བ། ད་འདི་བོད་ཐུག་དེ་རྒྱབ་རྒྱུ་དེ་གི་ཚབ་ཟེར་དགོས་ན་འདྲ། དེ་ལ་ཐལ་ཚ་རྒྱབ་དེ་འདྲ་བྱེད་ཆོག་ལ་ཡིན་ས་རེད། ད་ག་འདྲ་གྲོ་བཟོ་རྒྱུ་དེ་ལ་དེ་ཁོ་འདག་རྫས་ཀྱི་རྒྱུ་དེ་ག་འདྲ་དགོས་དགོས་ན། འདི་དགོས་མི་ཅིག་ཡིན། དེ་བྱས་དུས་ཨོ་དེ་ཚོ་ཐལ་ཚ་ལ། དེ་འདྲ་ཅིག་བཟོ་རྒྱུ་ཡོད། ད་བཟོ་སྟངས་དེ་ཚོ་དེའི་ནང་བྲིས་ཀྱི་ཡོད། ལས་སླ་མོ་རེད། ད་དེང་སང་ཐལ་ཚ། ཐལ་ཚ་དེ་མི་གིས་བཟོ་དགོས་ཀྱི་རེད། བཟོ་སྟངས་དེ་ཚོ་དེའི་ནང་ལ་གསུང་བཞིན་འདུག། དེ་རེད། ད་ནག་གུ་ཚ། ནག་གུ་ཚ་དེ་བཟོས་ཚར་རེད། བཟོ་ཐབས་དང་བཅས་པ་དེའི་ནང་ལ་ཡོད་པ་བྱས། ད་གཞན་ཡང་སྐམ་ཚ་ཞེས་པ་གེ་ཚ་དེ་གེ་རར་ས་ཕག་སྐམ་པོ་ལས་བྱུང་བ། དེ་བྱས། ད་དེའི་ཚ་རིགས་དེ་ཚོ་ད་འདིའི་ནང་ལ་སྤྱིར་བཏང་དེ་ནས་པར་དེ་དེ་འདྲ་བྱས་ཡོད་ལ་མ་རེད། ད་ལྟ་ཡི་གེ་ནང་ལྟ་ན་སྤྱིར་བཏང་མི་ཤེས་ས་མི་འདུག། བྲག་གི་སྐམ་ཚ་དང་ཚ་མར་བྲག་ཚ་ཞེས་པ། ཆུ་ཚ་ཞེས་པ། འདི་ཚོ་དེའི་ཁོ་རང་གསལ་བཤད་བྲིས་བཞག་པ་དེ་ལ་བལྟས་ན་དེ་ནི་མི་ཤེས་རྒྱུ་མི་འདུག། འོ་དེ་ཚོ་བཟོས་ཚ་དེ་ཚོ་བཟོ་ཐབས་དང་ད་ཚ་རིགས་དེ་ཚོ་གི་ངོས་འཛིན་དེ་བྱས། ཚ་རིགས་དེ་ཚོ་ལ་དེ་ནི་ད་ཡང་སྐྱོན་ཆ་ཟེར་དགོས་ན་ཅི་འདུག་ཟེར་ན། ད་ཁོང་སྨན་དང་དེ་འདྲའི་ནང་ལ་དེ་ནི་ཚད་ལས་ཐར་བ་བཏང་ན་ད་མི་རུང་བ། དེ་འདྲ་ཅིག་ཡོད་པ། དེ་ནི་འོས་འཚམ་བཏང་ན་ཕན་ཐོགས་ཡོད་པ་དེ་འདྲ་ཅིག་རེད་འདུག། ལྷག་པར་དུ་དེ་ནི་དོན་དག་ང་ཚོ་མཚུར་གྱི་རིགས་དེ་ཚོ་ཡིན་ན། སྤྱིར་བཏང་དེ་ནི་ཁུངས་མེད་དུ་བཏང་མི་རུང་བ་དེ་འདྲ་གི་རྒྱུ་རེད། ད་ལྟ་ང་ཚོ་མཚོན་ན་གི་དེ་ཚོ་དེ་ནི་ཁ་ཡི་སྨན་བཏང་དེ་བྱས་དུས་འཁུར་གང་བྱས་ཁ་ཡི་ནང་ལ་དེ་ནི་སྦྱངས་ནས་ཁྲུག་ཁྲུག་བྱས་ཚར་དུས་དེ་ནི་མར་བཤོལ་ཞུ་དགོས་རེད་བ། ཕར་མིད་ཉན་གི་མ་རེད། དེ་འདྲ་བྱས་དུས་ད་ལྟ་བིག་པན་ཡིན་ན་འདྲ། དེ་ནང་བཞིན་གི་ད་ད་ཚོད་དཀར་པོ་དེ་ད་ཡུག་ཐེའོ་དེ་དེ་འདྲའི་ནང་ལ་ཁོ་རང་ཉུང་ཉུང་ས་ག་རེ་ཟ་གི་འོང་ན་མི་ཚོ། ད་ང་ཚོ་ཁུངས་མེད་ནང་ལ་སྤྱིར་བཏང་བཏང་ཉན་གི་མ་རེད། ད་ནི་ཕྱི་ལོགས་གི་རྨ་ད་དེ་འདྲ་ལ་སོགས་པ་ལ་ད་སྔོན་མ་ཡིན་ན་ཤོག་དུག་བྱེད་ས་ཟེར་ག་ན་ཅིག་ད་དེ་འདྲའི་གི་རྒྱུ་ཆ་འདྲ་ཅིག་རེད། མི་ཚོ་ཁུངས་མེད་ནང་ལ་བཏང་མི་ཉན་པ་དེ་འདྲ་ཁག་ཅིག་རེད། ཚ་རེག་དེ་སོགས་ཀྱི་ད་ཁྱེད་ཀྱི་ཞིབ་ཆ་འདྲ་ཅིག་དེ་འདྲའི། ཞེས་སྨན་གྱི་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ལས། བར་གྱི་གསུམ་པ་ཚ་ནད་སྨན་ལ་རང་བྱུང་དང་རྫུན་མ་ནང་གསེས་དང་བཅས་པའི་ངོ་བོ་ངོས་འཛིན་མིང་ལ་སོགས་པ་རྒྱས་པར་བཤད་ཟིན་ཏོ། ད་དེ་གི་ཚ་རེག་རྫོགས་པ་བྱས། དེ་ནས་གཏེར་དངོས་ཀྱི་སྨན་རྫོགས་པ་བྱས། ད་དེ་རིང་དེར་སུ་ཡག་ཤོག།